ད་བསྡུ་ན། ད་གི་ཨ་བསྟན་གི་ད་ཁིར་གི་ལོ་རྒྱུས་དེ་མགོ་མ་ལུས་ཡོངས་སུ་རྫོགས་པ། གཅིག་མ་ཆད་གཉིས་མ་ལུས་པས་ནི་ད་དེའི་རྒད་པོ་དེ་ཆ་ཚང་ཞིག་བཤད་དུ་ནི་ད། ཁོ་ཡིན་ཙི་གི་ནི་ད་དེ་མོ་གི་ད་མྱི་ལས་ངན་ད་ཧ་གི་ལམ་མ་མི་འགྱོ་སི། ད་དེ་མོ་གི་བསོད་ནམས་མེད་སི་དེ་མོ་གི་ཡིན་ཙི་གི་ནི་ད་མྱི་ཟིག་ཡིན། ད་ལྟ་གི་ཁོ་ཡིན་ཙི་གི་ད་ལྷོ་ཕྱོགས་དབེན་པའི་རེད། ད་སྒོམ་ཆེན་པོའི་མདུན་ནས་ཁོའི་མྱི་ཚེའི་སྐྱིད་སྡུག་ཏུ་ད་མ་འོངས་པ་ཆི་ཟིག་ཡིན་ནི་དགའ་ཟེར་ནི་ད་ཁོའི་ལུང་བསྟན་འདི་ཞིག་ཞུ་རྒྱུ་ཨ་བསམ་ནི་ད་ཁོ་ད་གི་ཡོང་ནི་ཡིན། ད་དོ་དགོང་ཁྱི་ཚ་གི་གྲོང་བ་འདི་ནི་ད་གི་ད་ཁོ་མི་འགྲིག་གི་ཐ་ད་གི་ད་གནས་ཚང་ཟིག་ཁྱི་ཀ་ཞིག་ཞུ་ནི་ཡིན་ད་ཟེར་ཟིག་ཡ། ད་ཟེར་དུས་ནས་ད་ད་གི་དེའི་རྒད་པོ་དེ་ཟེར་ནི་ད་ད་རེད་ད་རེད། ད་ད་གི་ཨ་བསྟན་ཟེར་ནི་དེ་མོའི་མྱི་ཟིག་གི་ད་ཀྱག་ཀྱག་གི་དཀའ་ལས་ཟིག་རིག་གོ་ནི་རེད་ཟེར་ནི་དེ་མོ་གི་སྐད་ཆ་ཁོས་ར་ད་སྡེ་བའི་ཁ་ནས་ཅིག་གི་རེ་གོ་མྱོང་བ། ད་ད་ལྟ་ཁྱོད་ཡིན་ཅིག་ད་ལྟ་གི་ཁྱོད་ལྷོ་ཕྱོགས་དབེན་པའི་རེ་སྒོམ་ཆེན་པོའི་མདུན་ནས་འགྱོ་དགོ་ན། ད་ལྟ་ཧ་ལས་པའི་ས་ཐག་རིང་ང་། ད་ལྟ་གི་དེ་མོ་ཅིག་གི་རྩ་མོ་ཟིག་གི་ཐོན་ས་ཟིག་ན་ཧ་གི་ཡོད་ནི་མ་རེད། ད་ལྟ་ཁྱོད་གཅིག་ནས་བཞོན་པ་མེད་གི། གཉིས་ནས་ད་ཁྱོད་ཟ་རྒྱུ་མེད་གི། གོན་རྒྱུ་མེད་གི། དེའི་མི་ཚད་གི་ལྷག་པར་དུ་ད་ལྷོ་ཕྱོགས་དབེན་པའི་རེ་ཐོན་ལ་ཡོད་ཁི་ས་དེ་ཟིག་ན་ཡིན་ཙི་གི་ནི་སྐྱ་གོང་སྐྱ་གི་ཡིན་ཙི་གི་ནི་ཆུ་ཆེན་པོ་ཟིག་ཡོད་ནི་རེད། ད་དེའི་ཆུ་དེའི་ཞེང་ཚད་ན་དཔག་ཚད་800་ཡོད་ནི། ད་ཧ་ར་ཞིག་དུས་ཚོད་དེ་མཐོ་ནམ་མཁའི་བྱ་ཟིག་ཡིན་ན་རེད་མ་གཏོགས་གི། ད་དེའི་ཆུ་དེ་ཧར་ངོ་འབུད་ཐུབ་ནི་འགྲོ་བ་སྲོག་ཆགས་ཟིག་ཡོད་རྒྱུ་མ་རེད་བསམ་ཀྱག་གི། དེ་མོ་གི་ད་ལྟ་གི་ཆུ་ཆེན་པོ་ཟིག་ཡོད་ནི་རེད། ད་ཁྱོད་དེ་གི་ཆུ་དེ་ཡིན་རུང་གི་ཐར་རྒྱུ་ཡིན་ཙི་གི་ནི་ཧ་ལས་པའི་དཀའ་མོ་རེད། སྤྱིར་བཏང་གི་ཡིན་ཙི་གི་ད་ལྷོ་ཕྱོགས་སྒོམ་ཆེན་པོའི་མདུན་ནས་འགྱོ་ནི་ཆ་ག་མྱི་དེ་ཚང་མ་ཡིན་ཙི་གི་ནི་དགུན་ཁ་འགྱོ་དཔེ་ནི་རེད། དགུན་ཁ་སོང་ཙི་གི་ད་དེའི་སྐྱིད་ཆུ་ཁམས་པ་ར་མེད་དེ། ད་དར་ཙམ་ཆགས་ནི་ད་ད་ལྟ་གི་དར་ཐོག་ནས་བུད་སོང་ན་ཡིན་ཙི་གི་ནི་ད་ལྟ་གི་ལམ་ཁ་འདྲ་བོ་ཡོད་དཔེ་ནི་རེད་མང་གི། ད་དབྱར་ཁ་གནམ་ཚ་འདི་མོ་ཟིག་གི་སྐབས་འགྱོ་ནི་ཟིག་གི་རྩ་བ་ཉིད་ནས་ཡོད་དཔེ་ནི་མ་རེད། ད་ལྟ་ཡིན་དུས་ན་ད་ལྟ་གི་ཁྱོད་ཡིན་ཙི་གི་ནི་སྲོག་ལ་སོགས་པ་ཉེན་ཁ་ཧ་ཅང་གི་ད་ཧ་གི་ཆེ་ནི་རེད། དེ་ཡིན་དུས་ན་ད་ལྟ་གི་ཁོའི་བསམ་པ་ཡིན་ཙི་གི་ད་ཁྱོད་མ་སོང་བས་ནི་ད་ཁོའི་ཁྱིམ་འདི་ནས་ཡིན་ཙི་གི་ད་འདུག་ཚིག་ཡིན་བཏང་ན། ཁོ་ཡིན་ཙི་གི་ནི་ད་འདི་མོའི་སྒར་གི་ཅིག་ཁེར་འདུག་ཟིག་ཡིན་ད། ད་ཁོ་ཅིག་བུ་རྒྱུད་ཟིག་ནི་ད་བཟའ་ཚང་ཟིག་ནི་ད་ཅིག་དེ་མོའི་ངོ་འཚོ་དགོས་ས་འདྲ་འདྲ་དེ་མོ་ཡིན་ནི་ཅིག་ག་མེད། ད་ལྟ་གི་ཁྱོད་བསྡད་བཏང་དུས་ན་ཁོས་ཁྱོད་ཡིན་ཙི་གི་ནི་ཁོ་སྔར་གི་བུ་ཟིག་གི་འདང་རྒྱག་ད་གི་གཉིས་ཀྱི་ཅིག་ཟ་རྒྱུ་ད་གོན་རྒྱུ་ད་དེ་ཡིན་ཙི་གི་ནི་ད་མྱི་ཚེ་འདི་དཀའ་ངལ་འཕྲད་མི་དགོས་ད་ཁོ་ཡོད། དེ་ཡིན་ནི་ད་ད་ལྟ་གི་ཁྱོད་འདི་ནས་བསྡད་བཏང་ན་དེ་ཟེར་ཟེར་ཡ། དེ་ཟེར་དུས་ན་ད་ལྟ་གི་ཨ་བསྟན་གི་ཡིན་ཙི་གི་ནི་ད་ཁྱོད་ཏག་ཏག་ད་རང་གི་བུ་རྒྱུད་ཙི་ཡིན་རུང་གི་དེ་ཡང་གི་བསམ་པ་དཀར་རོ་ཟིག་ད་དེ་ཡང་གི་ཞིག་གི་སྐད་ཆ་ཡག་པ་ཟིག་བཤད་རྒྱུ་མེད་ནི། འོ་ཁོ་ཞིག་བཤད་ཐ་ད་ཁོ་ཏག་ཏག་སེམས་ནས་ཅིག་སེམས་འགུལ་ཐེབས་ནི་ཁྱོད་དྲིན་དུ་ཧ་གི་ཁོ་ཅིག་བརྗེད་ཐབས་ཟེར་རྒྱུ་ཟིག་ཧ་གི་ཞིག་མེད་ད། ད་ཁོ་འདུག་རྒྱུ་ཧ་གི་ཁོ་རྩ་བ་ཉིད་ནས་ཧ་གི་མི་འདུག་ད་ཁོས་ཧ་གི་སེམས་ཐག་བཅད་ཚར། ལྷོ་ཕྱོགས་སྒོམ་ཆེན་པ་དེ་གི་ད་ལུང་བསྟན་ཞུས་ནས་འགྱོ་སའི་ལམ་ཁ་ནས། ད་དེ་གི་ཁོའི་མགོ་སྐབས་ལས་ཆི་ཟིག་མི་ཚད་ཆི་ཟིག་ཐོན་འོང་ནམ་ཐ་ན་སྲོག་ཡར་སོང་རུང་གི་ཁོ་དེ་སྲོག་དེ་ཡར་ས་བོ་བར་དུ། ད་ཁོ་གི་བུད་འགྱོ་རྒྱུ་དམ་བཅའ་འདྲ་བོ་ཁོས་བཞག་བཞག་ཡོད། དེ་གི་ད་ཁོ་བུད་འགྱོ་ནི་ཡིན། དེ་ཟེར་ཟེར་ཡ། དེ་ཟེར་དུས་ན་ད་ལྟ་གི་དེ་རྒད་པོ་དེ་ཟེར་ནི་ད། ད་ཁྱོད་དེ་མོའི་མྱིའི་ནང་གི་ད་ལྟ་གི་ཁྱེར་གི་ཅིག་བསམ་བཞག་ནི་ཟིག་ད། ད་ཁྱེར་གི་ཐག་བཅད་བཞག་ནི་ཟིག་ད་ལྟ་གི་ཧ་གི་འགྱུར་བ་འདྲ་བོ་ཧ་གི་མེད་སི་དེ་མོ་གི་ད་ཁྱོད་མྱི་ཞིག་ལྟད་མོ་ཟིག་རེད། ད་ཁྱོད་དེ་མོ་ཟིག་ཁྱེར་གི་སེམས་ཐག་བཅད་དེ་དེ་ཡིད་བཞག་ན་ད་ལྟ་གི་ཁོ་ཁྱོད་བར་ཆད་མི་གཏོང་། ད་ལྟ་གི་སང་ཉིན་ཟེར་རེ་ཁོ་ཁྱོད་དེ་གི་ལམ་པ་ཡི་ད་ད་ལྟ་གི་ཁྱེར་ཀ་ཅི་ཧ་གི་དེ་ཆེ་འགྱོ་རྒྱུ་ཆི་དེ་ཟེར་ནི་ད། ད་ནུབ་མོ་གཉིས་ཀྱི་ཁ་བརྡ་ད་དེ་སོ་དེ་མོ་ཟིག་གི་མཚམས་བཞག་ནི་ད། ད་ལྟ་གི་གཉིས་ཀ་དེ་ནི་ཉལ་བཏང་ཟེར་ཡ། ད་ལྟ་གི་ཕྱི་ཉིན་ཟེར་རེ་ད་ལྟ་གི་དེའི་རྒད་པོ་དེའི་ད་ཁིར་ཀ་རྩག་པ་ཟིག་ག་ད་ལྟ་གི་ཅི་ཧ་གི་གོ་ནི་ཆེ་ཟིག་མ་འགོར་ནི་སོ་མ་ར་མིན་ནི་དེ་མོ་ཟིག་ཡོད་ནོ་དེ་ད། ད་ལྟ་གི་ཅིག་གྲོ་ཁ་ཟིག་ག་ད་ལྟ་གི་ཅིག་ཨ་བསྟན་ཁིར་གི་ཆུ་ཐུབ་ཟིག་ད། ད་ལྟ་སོ་ཚང་མ་གྲ་འགྲིག་ཡིས། ད་ལྟ་གི་ཨ་བསྟན་ནས་ད་ཟར་ཆེ་ཟིག་ག་ད་རྒྱ་རྒྱ་ག་ཟིག་བླུད་དེ་ཡིས་ད། ད་ལྟ་གི་དེའི་རྩག་པ་དེ་སོ་གོང་ག་ཅིག་གྲོ་ཁ་དེ་སོ་ཆ་ཚང་ལག་ག་བཞག་ནི་ད། ད་ལྟ་གི་ཁྱོད་ལྷོ་ཕྱོགས་དབེན་པའི་རེ་ ད་ལྟ་གི་བར་ཆད་ཟིག་ཧི་གི་མེད་དེ། ད་ཁྱོད་བདེ་མོ་འཚམ་པོར་ཟིག་ནག་ཞིག་ཐོན་རྒྱུ། ཐོན་ནི་མི་ཚད་གི་ད་ཁྱོད་ད་གི་སུ་ར་ཡང་ད་ལྟ་གི་ཁྱོད་ཡིན་ཙི་གི་ནི་ཧི་གི་བར་ཆད་ཟིག་མེད་དེ། བདེ་མོ་འཚམ་པོར་གི་སྒང་ཁྱོད་སུ་ར་ཞིག་ཐོན་ནི་ད་གི་གཉིས་ཀ་ཐོང་ད་མྱུར་གི་ཞིག་ཐུག་རྒྱུ། ད་དེ་ཡིན་ཙི་གི་ནི་ཁྱོད་ར་སྨོན་ལམ་རྒྱོབ། ད་ད་གི་ད་ཁོས་ར་ཧ་གི་ད་སྨོན་ལམ་རྒྱག་ག་ད་ལྟ་གི་ཁྱོད་ལྷོ་ཕྱོགས་སྒོམ་ཆེན་པའི་མདུན་ནས་ཐོན་དུས་ན། ད་ལྟ་གི་ཁོ་ཡིན་ཙི་གི་དོན་དག་ཟིག་ག་ཅིག་གི་ཡོད་གི། དེ་ཁྱོད་ཡིན་ཙི་གི་ནི་ད་ཁོང་རིག་གི་ལུང་བསྟན་ཟིག་ཞུ་རྒྱུ་ཧི་གི་ཅིག་མ་བརྗེད། དེ་གི་ད་ཁོང་རིག་གི་སུ་ར་ལུང་བསྟན་ཟིག་ཆི་ཟིག་གནང་ན། དེ་གི་ཁྱོད་ཁོ་དེའི་ལན་དུ་སུ་ར་ཞིག་ཁྱེར་རེ་ཤོག་ད་ལྟ་ཟིག་ཟིག་ཡ་དགའ་བོ། ད་ཟིག་དུས་ན་ད་ལྟ་གི་ཨ་བརྟན་གི་ད་ལྟ་གི་ཁྱོད་ཤོད་ད། ཁྱོད་དོན་དག་ཆི་ཟིག་རེད། ད་ལྟ་ད་ཁོ་ཧི་གི་ཅང་བར་ཆད་འདྲ་མ་བོ་དེ་ལྷོ་ཕྱོགས་དབེན་པའི་རི་སྒོམ་ཆེན་པོའི་མདུན་ནས་ཁོག་ཞིག་ཐོན་དུས་ན། ཁོ་ཁྱོད་ལུང་བསྟན་དུ་ཆ་ཚང་ཁོས་ཅ་དག་ཟིག་ཞུས་ནི་ད། ད་སྒོམ་ཆེན་པོའི་སུ་ར་ལུང་བསྟན་ཆི་ཟིག་གནང་ན། ད་ལྟ་ཁོ་ཁྱོད་ལན་ཟིག་ག་གསལ་བོ་ཟིག་ཡོད་ནི་ཡིན་ནི་ད། ད་ལྟ་གི་ཁོ་ཡོང་ཁོ་ཐག་ཡིན། ད་ཟིག་ཟིག་ཡ། ད་ཟིག་དུས་ན་ད་ལྟ་གི་དེའི་རྒད་པོ་དེས་ཟིག་ནི་ད། ད་ལྟ་གི་ཁོ་འདིའི་ཁང་ཡི་ལྟག་ག་ན། ད་གི་ཁམ་པའི་སྡོང་བོ་ཟིག་ད་ལུམ་པའི་སྡོང་བོ་ཟིག་ད་ལྟ་གི་དེ་མོ་གི་ཁམ་སྡོང་ལུམ་སྡོང་གཉིས་ཡོད། ད་ལྟ་གི་ཁམ་པའི་སྡོང་བོ་དེ་ཡིན་ན། ད་ལྟ་གི་ངོ་མེ་ཏོག་ད་དེ་ཡག་པ་སྐྱེ་གི་ཡག་པ་བཀག་གི་ད། ད་དེའི་མགོ་གི་ཤིང་ཏོག་དེ་ཧི་གི་ཡག་པ་ཟིག་ཧི་གི་མ་སྐྱེ། ད་ལོ་བར་ཤ་ཤས་ཟིག་འགོར་སོང་། ད་ལུམ་པའི་སྡོང་བོ་དེ་ཡིན་ཙི་གི་ད་མེ་ཏོག་ར་ཡག་པ་མི་སྐྱེ་གི། ད་ཤིང་ཏོག་ར་ཡག་པ་མི་སྐྱེ་གི། ད་དེ་མོ་སྐམ་རྒྱུ་ཡིན་ནི། ད་ལོ་བར་ཤ་ཤས་ཟིག་འགོར་ནི། ཁོས་དེའི་ཁམ་སྡོང་ལུམ་སྡོང་དེ་གཉིས་ཀ་དེ་མོ་ཡིན་ཙི་གི་ནི་ཅིག་ཧི་གི་མི་ལེགས་པ་ཟིག་བྱུང་བསྡད་ཡོད་ད། དེ་ཡིན་ཙི་གི་ནི་ཆི་ཟིག་གི་མ་འགྲིག་ནི་ཡིན་ན། དེ་རྐྱེན་དེ་ཆི་ཟིག་ཡིན་ན། ད་དེ་ཆི་ཟིག་ཡིན་ན་དགའ། དེ་ཡིན་ཙི་གི་ནི་ཁྱོད་ཡིན་གཅིག་མིན་གཅིག་གི་སྒོམ་ཆེན་པ་ཞིག་ཞུ་ཡ་ནི་ད། ད་ཁོ་དེ་ཅིག་གི་ལན་ཟིག་ཞིག་ཡོད་ནི་མ་འཆི། དེ་ཟིག་ཟིག་ཡ། དེ་ཟིག་དུས་ན་ད་ཨ་བརྟན་གི་ད་གི་ཡིན་ད་ཡིན། ད་ཁོ་ཤི་ད་ཁོ་སེམས་མེད་འཛིན་ཡག་ཡིན་ད། དེ་ཟིག་ནི་ད་ད་གཉིས་ཀ་ཡིན་ཙི་གི་ནི་ཅིག་ལྷ་ན་འདུག་རྒྱུ་ནམ་ཚ་ད་མཚན་གཅིག་མི་བསྡད་དོ་ནི་མ་རེད། དུས་ཚོད་ཐུང་ཐུང་ཟིག་ཡིན་ན་ར། ད་གི་ཅིག་བར་ར་ཅིག་བརྩེ་བ་བརྩེ་སེམས་ཟིག་ཅིག་ཧི་གི་བྲལ་མི་ཕོད་པའི་དེ་མོ་ཡིན་ཙི་གི་ནི་ད་བརྩེ་བ་འདྲ་ཟིག་ཆགས་ནི་ད། ད་ཞིག་གི་ཞིག་གི་ད་ཧི་གི་ཅིག་ཧི་གི་ཁ་ཁ་འདྲ་བོ་མི་ཐུབ་ནི་དེ་མོ་གི་ཅིག་ཧི་གི་སེམས་གི་ཅིག་དཀའ་ངལ་སྡུག་བསྔལ་ཟིག་གི་ངང་ནས་ད་གཉིས་ཀ་ཁ་ཁ་ཡིན་ནི་ད། ད་ད་གི་ཨ་བརྟན་ཡིན་ཙི་གི་ད་མུ་མཐུད་དུ་ལྷོ་ཕྱོགས་དབེན་པའི་རིའི་ཕྱོགས་ཡིན་ཙི་གི་ནི་བུད་སོང་ཟིག་ད་ད་གི་ཨ་བརྟན་སོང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 ་ནི་ད། ད་ད་གི་ལ་ལུང་མང་བོ་བརྒལ་ནི་ད། སོང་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 གི་མཐའ་ཟིག་ག་ད་ད་གི་ཧ་ཅང་གི་བྱེ་མའི་ཐང་ཆེན་པོ། ད་དེ་མོ་བྱེ་མ་གི་ཐང་ཏག་ཏག་ཡིན་ནི། ད་དེ་མཐའ་ན་ཅིག་བྱེ་རི་འདྲ་འདྲ་དེ་མོ་ཧ་ར་ཅིག་ཐག་རིང་རྒྱང་རིང་དུ་ན་རིག་གི་འདུག་ནི། དེ་མོ་ཟིག་གི་ས་ཐོན་བཞག་ད་ཐོན་དུས་ན་ད་ཨ་བརྟན་ནས་དམ་གི་རྒད་པོ་བཞིན་གྱི་གྲོ་ཁ་དེ་ཚོ་ཆ་ཚང་ཟོས་ཚར། ད་ད་གི་ཡིན་ཙི་གི་ནི་ལྟོགས་སྐོམ་གི་དཀའ་ངལ་སྡུག་བསྔལ་མྱངས། ད་ད་གི་ལྷམ་ད་དེ་ཚོ་ཐེད་དོན་ནི་རེད། ནང་ནས་མཛུ་གུ་བུད་དོན་ནི་རེད། ད་བྱེ་མ་དེ་ཚོ་ཚང་མ་ཚད་པ་གི་གང་ཟིག་ག་འཁྱོག་ནི་ད། ད་ད་གི་རྐང་བ་དེ་ཚོ་ད་ཧ་གི་ཧྲག་ནི་ད་ཅིག་གང་ཟིག་ལྕགས་འཁྱོག་དོན་ནི་ཟིག་གི་ཐོག་ག་འགྱོ་དགོ་ནི་འདྲ་འདྲ། དེ་མོ་གི་དཀའ་སྡུག་ཚད་མེད་མྱངས་ནི་ད། ད་ད་གི་ཧ་ར་དེའི་བྱེ་མའི་རྔམ་ཐང་དེའི་མཐའ་ཧ་ར་ཅིག་གེ་ཟིག་བུད་ནི་ད། དེ་ཡི་དུས་ན་ད་ཅིག་ནགས་ཚལ་ད་ཤིང་ནགས་དེ་ཚོ་ཅིག་གེ་ཟིག་ཡོད་སི། ད་དེ་ནས་ཧ་ར་ཅིག་གྲོང་ཚོ་ཟིག་ག་རིག་གི་འདུག་སི། དེ་མོ་ཟིག་གི་ས་ཐོན་དུས་ན་ད་ཨ་བརྟན་ད་བཀྲེས་སྐོམ་ད་ད་གི་ཚ་བའི་སྡུག་བསྔལ་ད་ཆ་ཚང་བོ་གི་མནར་ནི་ད། ད་ད་གི་ཡིན་ཙི་གི་ནི་དྲན་མེད་དུ་བརྒྱལ་སོང་སི། དྲན་མེད་དུ་བརྒྱལ་ནི་ད། ད་དེ་ཡིན་ནི་ད་ལོག་སོང་དུས་ན་མཚམས་ཟིག་ག་ཨ་བརྟན་ད་གི་ཅིག་སད་ནི་འདྲ་འདྲ་དེ་ཁུར་གི་ཅིག་དྲན་པ་འདྲ་བོ་སུ་ར་ཞིག་སོས་ནི་འདྲ་ཟིག་ཡིན་ཟིག་ད། ད་ཉི་མ་སོ་ད་རི་མགོའི་རྩེ་ཐོན་ནི་ཧ་ར་ཧ་ག་འཇའ་ལ་ཡོད་ནི་དེ་མོ་ཟིག་གི་སྐབས་ཡིན་ཟིག་ད། རྒན་མོ་ལོ་ལོན་ཟིག་གི་ད་གི་ཁུར་ག་བང་ཐོག་གི་བཟུང་ནི་ད་ཁ་ནང་ཆུ་གཙང་མ་ཆུ་དྭངས་མོ་རེ་བླུགས་ནི་ད་ཨ་བརྟན་གི་ཅིག་མགོ་དུ་ད་ཧ་གི་དེ་རྒན་མོ་དེ་ལག་པ་གི་སྐྱོར་ནི་ད། ད་དེ་མོ་ཅིག་བྱམས་བརྩེའི་ངང་གི་བདག་ཟིག་ཡིན་ནི་ད་བསྡད་བསྡད་ཟིག་ཡ། ད་ད་གི་ཨ་བརྟན་གི་ད་གི་ལྟ་ཡག་ཟིག་ཡིན་ནི་ད། ད་གི་ད་ད་གི་ཨ་མ་རྒན་མོ་དེ། ད་ད་གི་ཁྱོད་སུ་ཟིག་ཡིན། ད་ད་གི་དྲིན་ཆེན་མ། ད་ད་གི་ཁྱོད་ཁོ་འདི་མིན་ནི་ད་བདག་ཡིན་དོ་ག་མ། ད་ཁྱོད་མིན་ན་ད་ད་གི་ཁོ་ད་གི་འདི་རེད། སྲོག་དེ་ཧི་གི་ད་བྲལ་ཚར་ནི་རེད། ད་ཁོ་ཤི་ཚར་ནི་རེད། དེ་ཟེར་དུས་ན་ད་ད་གི་དེའི་ཨ་མ་རྒན་མོ་དེ་མོ་གན་གི་གྲོང་ཚོ་དེའི་ནང་གི་ཡིན་ཙི་གི་ནི་ད་མྱི་ཟིག་ཡིན་ད། མོ་མཚམས་མཚམས་མེད་འདི་ནགས་གསེང་དེ་ཡར་འབུད་ཤིང་འདྲ་འདྲ་དེ་མོ་འཐུ་ནས་འགྱོ་གི་འདུག་པས། ད་ལྟ་གི་མོ་དེ་རིང་འབུད་ཤིང་འཐུ་ནས་སོང་ནི་ད་མར་ར་ཡོང་དུས་ན། ད་དེ་མོ་མྱི་ཟིག་ད་གི་འདི་ན་དྲན་པ་བརྒྱལ་འདུག་གི། ད་ད་ལྟ་གི་འདིའི་ཁ་ངོ་ད་གོམ་པ་ད་གང་ང་བལྟས་བཞག་ན་ད་ཀྱག་ཀྱག་གི་དཀའ་ལས་དཀའ་ངལ་སྡུག་བསྔལ་རིག་ནི་ཡོང་ནི་མྱི་ཟིག་རེད། ད་ལྟ་གི་མོ་གི་ཞིག་གི་སྙིང་རྗེ་ཟིག་གི་ཚད་མེད་ཅིག་སྐྱེས་ནི་ད། ད་ལྟ་གི་མོའི་ཆུ་གཙང་མ་ཟིག་བླངས་ནི་ཡོང་ནི་ད། ད་ལྟ་གི་ཁྱོའི་ཁ་ནང་ཆུ་ཉུང་ཉུང་རེ་བླུགས། ད་ལྟ་གི་མོ་ཁྱོ་ཡ་ར་ཅིག་གི་སྐྱོར་ནི་བདག་ཡིན་ནི། ད་ལྟ་གི་ཁྱོའི་ཞིག་ཚེ་སྲོག་ཏུ་ད་གི་ཧི་ཀི་ཞིག་མི་ཡར་རྒྱུ། ད་ཁྱོད་མགྱོགས་ད་མྱུར་གི་སི་ར་དྲན་པ་ཟིག་སོས་ནི་ད། ད་ལྟ་གི་ཁྱོད་སི་ར་ཅིག་ཧི་ཀི་དྲག་ནི་ཡོང་རྒྱུ་ཟེར་ནི་མོས་ད་གི་ལྷ་བླ་མ་ཡི་དམ་དཀོན་མཆོག་ཡན་ཙིག་གི་ནི་གསོལ་འདེབས་རེ་སྨོན་ལམ་རེ་བརྒྱབ་ནི་ད། ད་མོ་ཁྱོད་བདག་ཡིན་ནི་བསྡད་ནི་ཡིན། ད་ཟེར་ཟེར་ཡ། ད་གི་ཡིན་ཙི་ཀ་ན་ད་འདི་མོ་གི་ཁྱོད་ད་གི་མྱི་དཀའ་ངལ་དཀའ་ལས་རིག་ནི་ད་ཁྱོད་འདི་མོ་གི་ད་གི་མགོ་སྡུག་ཡོང་ནི་ད། དེ་མོ་ཡིན་ནི་ཡོང་ནི་མྱི་ཟིག་རེད་ན་ཁྱོད་ད་གི་ད་གང་ང་འགྱོ་ནི་ཡིན། ད་གི་ད་ཁྱོད་དམིགས་ཡུལ་ཆི་ཟིག་ཡོད། ད་གི་ཁྱོད་ཡུལ་ཕྱོགས་ད་གང་ཟིག་གི་ཡིན། ད་ད་གི་དུ་སོ་མོ་ཅིག་ཤོད་ད་ད་ཟེར་ཟེར་ཡ། ད་ཟེར་དུས་ན་ད་ལྟ་གི་ཨ་བརྟན་གི་ད་ཁུར་གི་ལོ་རྒྱུས་དུ་ཆ་ཚང་བོ་དུ་མགོ་མ་ལུས་ཡོངས་སུ་རྫོགས་པ་གཅིག་མ་ལུས་གཉིས་མ་ཆད་དེ། ད་ཐམ་གི་རྒད་པོ་བཤད་ནི་ནང་བཞིན་དུ་ད་ལྟ་གི་དེའི་མ་རྒན་དེ་ཆ་ཚང་བོ་དུ་ཞིག་བཤད་དུ་ནི་ད། ད་ལྟ་གི་ཁོ་ཡིན་ཙི་གི་ནི་ད་ལྷོ་ཕྱོགས་དབེན་པའི་རེད། ད་སྒོམ་ཆེན་པོའི་འདི་ན་ཡིན་ཙི་གི་ནི་མྱི་ཚེའི་སྐྱིད་སྡུག་དུ་མ་འོངས་པ་ན་ཆི་ཟིག་ཡིན་ན་དགའ་ཟེར་ནི་ལུང་བསྟན་ཟིག་ཞུས་ནས་ད་ཁོག་ཞིག་འགྱོ་ནི་ཡིན་དུ་ཟེར་ནི་ད། དེ་རྒན་མོ་དེ་བཤད་ཙི་ཡ། བཤད་དུས་ན་ད་དེའི་ཨ་མ་རྒན་མོ་དེ། ད་ཁྱོད་ཤི་གི་ད་ཁྱོད་ཤི་གི་སྙིང་རྗེ་རེད། ད་ཁྱོད་ཏག་ཏག་ཁྱོད་མགོ་དཀའ་ངལ་དཀའ་ལས་ཤི་གི་ཡོང་ཟི། ད་འདི་ནས་ལྷོ་ཕྱོགས་དབེན་པའི་རེ་འགྱོ་རྒྱུ་ད་སྐྱ་སྐྱ་ཟི་དཀའ་ནི་རེད། ལྷག་པར་དུ་ད་སྐྱིད་ཆུ་ཁ་འབའ་ར་མི་ཟེར་རྒྱུ་དེ་ཆུ་ཁ་ཞིག་ཐོན་དུས་ན་ད་དེའི་ཁ་ནས། ཤི་གི་ད་ཧ་གི་དགུན་ཁ་ཡིན་ན་རེད་མ་གཏོགས་དེ་ཆུ་དེ་ཧར་ངོ་ཐར་བཞག་ནས་ད་འགྲོ་བ་མྱི་ཟི་ཟེར་རྒྱུ་ཟི་ཧ་གི་ཡོད་ནི་མ་རེད། ད་ལྟ་ཡིན་ན་ད་གི་ད་ཁྱོད་ད་འོང་མ་འགྱོ། ད་དེང་སང་ནམ་ཚ་དྲོ་དུས་རེད། ད་གི་ཉི་ཧ་ར་ད་གི་ཁོང་གི་ཁྱིམ་མ་འགྱོ། ད་ཁྱོད་ཁོང་གི་ཁྱིམ་ནས་སྡོད་དེ་ནི་ད་ད་གི་ཁྱོད་དེ་གཟུགས་པོ་འདི་སོ་ཆ་ཚང་སི་ར་ཅིག་ཧ་གི་ཚོབ་ཀ་ཅིག་མ་ཟི་ལུང་ག་ཅིག་ད་ལྟ་ཆེ་ཁྱོད་ལྷོད་ལྷོད་ཆེ་ཁོང་གི་ཁྱིམ་ནས་སྡོད་དེ་ནི་ད་ད་གཟོད་གི་དགུན་ཁ་ད་སྐྱིད་ཆུ་ཁ་འབའ་ར་མེད་དེ་ད། ད་གི་དར་ཆགས་ནི་ད་དར་ཟམ་གི་ཐོག་ནས་སོང་ན་བ་དུས་ན་ད་ལྟ་དུ་ཁྱོད་སོང་ད་ད་དུས་ཚོད་གི་ཁྱོད་ཅིག་དེ་མོ་གི་ཅིག་དུས་ལ་ཡི་དགོས་རྒྱུ་སྔ་ཆེ་ཡི་དགོས་རྒྱུ་དེ་མོ་གི་ཅིག་ཧ་གི་ཁྱོད་ཅིག་འདི་མེད་གི་མོ། ད་ལྟ་གི་ཁྱོད་ཡིན་ཅིག་མིན་ཅིག་གི་ད་གི་ཧ་ར་ཁོང་གི་ཁྱིམ་མ་སོང་ནི་ད་ད་ངལ་གསོས་ནི་ད་ད་ཁྱོད་གཟུགས་པོ་འདི་གི་ཆ་གི་སི་ར་ཅིག་འཚོབ་ཀ་ཟིག་ཅིག་ནི་ད་ཞིག་འདུག་རྒྱུ། ད་མོས་དུ་བསམ་གི་ཟེར་ནི་ད་ད་ད་གི་ཨ་ལྟ་ནས་བཤད་ཙི་ཡ།